ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་288ཅིག་གསན་ན་བསམས། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་288ཀྱི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཅིག་རང་གི་སྐོར་ལ་ཅིག་ཆགས་བསྡད་ཡོད། ད་འདི་ག་རེ་སྐོར་ལ་བྱས་འདུག་ལབ་ན། ད་འདི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་ད་ལྟའི་ཆ་ལ་ཕེ་ད་ལྟ་ང་ཚོ་ག་རེ་ཟེར་ན་འདི་ར་ཤི་ཡ་དང་ཨ་ནི་ད་དེར་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་ནས་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ཡང་ད་ལྟའི་ཆ་ལ་ཕེ་ད་ལྟ་ང་ཚོ་ག་རེ་ཟེར་ན་ད་འདི་དམག་ས་རང་གི་ནང་ལ་ཡང་དེར་ཏིག་ད་གནས་ཚུལ་གལ་ཆེ་བོ་ཡིན་ན་རེད། ཡང་མིན་དེར་གི་ད་ཏིག་ད་འགྱུར་བ་འདྲ་བོ་ཅིག་སླེབས་ཅིག་ཆགས་བསྡད་འདུག་ཨ། ད་འདི་ཡང་ད་ལྟའི་ཆ་ལ་ཕེ་ད་ལྟ་ང་ཚོ་དམག་ས་ལ་ཡི་སྐབས་སུ་ད་རྡོག་རྡོག་བཤད་པ་ན་ག་ད་ད་ལྟའི་ཆ་ལ་ད་ལྟ་ར་ཤི་ཡའི་དམག་མི་དང་ཨ་ནི་ད་ལྟ་ཡུཀ་རེན་དམག་མི་གཉིས་དེ་ག་ད་ཤུགས་ཆེ་ཤོས་འཛིང་ས་འདྲ་བོ་དེ་ཨ་ནི་ད་ལྟ་ཡུཀ་རེན་ཤར་གྱི་ད་ལྟ་ས་ཁུལ་དེ་ད་ཌོ་ནེ་སི་ནང་ལ་ཡོད་དེ་ས་ཁུལ་བག་མུ་ལབ་མཁན་འདུག་ཨ། འོ་ད་དེའི་ས་ཁུལ་དེ་ནང་ཅིག་གང་ལྟར་ཅིག་འཛིང་ཡས་འདྲ་བོ་ཅིག་ཆགས་བསྡད་འདུག་ཨ། ཨ་ནི་དམིགས་བསལ་གང་ལྟར་ད་ལྟའི་ཆ་ལ་དེའི་ས་ཁུལ་ནང་ད་གང་ལྟར་འཛིང་སྟངས་འདྲ་བོ་དེ་གང་འདྲ་རེད་ལབ་ན། ད་དེ་ད་ལྟ་ང་ཚོ་ར་ཤི་ཡའི་ནང་ལ་ཡོད་དེ་ར་ཤི་ཡའི་དེར་དམག་མི་ཚོགས་པ་གཞན་ཚོ་ད་ལྟ་ཝེག་ནར་ལབ་མཁན་གྱི་དེ་འདྲ་གི་ཚོགས་པ་ཅིག་ཡོད། ད་ལྟ་ང་ཚོ་ཨིན་ཇི་སྐད་ནས་བཤད་པ་ན་ཝེག་ནར་གུ་རུབ་ལབ་རེད་ཨ། འོ་ཁོང་ཚོ་གི་ངོས་ནས་ཨ་ནི་ད་གང་ལྟར་དེའི་ས་ཁུལ་དེ་གང་ལྟར་གང་མགྱོགས་མགྱོགས་ཟ་ཡ་ལ་ཁོང་ཚོ་གི་གང་ལྟར་ད་དེ་ཐབས་ཤེས་ཞེ་པོ་གང་ལྟར་ཅིག་བྱེད་བསྡད་རོགས་བྱ་དེ་རེད་ཨ། ཨ་ནི་ཁོང་ཚོ་གི་ཐབས་ཤེས་བྱས་པ་ནང་ལྟར་གྱི་ཨ་ནི་གང་ལྟར་ཡུཀ་རེན་གྱི་དམག་མི་ངོས་ནས་དེ་གང་ལྟར་ལས་སླ་བོ་ཅིག་གང་ལྟར་རྩ་བ་ཉིད་སླེབས་ཀྱི་ཡོད་མ་རེད་ཨ། འོ་དེ་འདྲའི་རྒྱུ་མཚན་ཅིག་ལ་བརྟེན་བྱས་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཕེའི་ནང་ལ་ཁོ་གཉིས་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་འཛིང་ཡས་འདྲ་བོ་ཅིག་ཆགས་བསྡད་འདུག་ཨ། ཨ་ནི་ད་དེའི་གང་ལྟར་འཛིང་ཡས་དང་འབྲེལ་བ་གྱི་སྐོར་ལ་ད་དེའི་གནས་ཚུལ་གལ་ཆེ་བོ་ཡིན་ན་རེད། ཡང་མིན་དེའི་འགྱུར་བ་གནད་འགག་ཅན་ཅིག་ག་རེ་སླེབས་ཀྱི་ལབ་ན། ད་དེ་ད་ལྟ་མདང་དགོང་ཐོག་ལ་ད་ལྟ་ང་ཚོ་ཝེག་ནར་ལབ་མཁན་ཚོགས་པ་དེའི་ད་འགོ་ཁྲིད་གལ་ཆེ་ཤོས་རོ་ཅོ་རེད་བ། ཨ་ནི་ཁོ་གི་ངོས་ནས་ད་དེ་རིང་གང་ལྟར་སྐད་ཆ་གལ་ཆེ་བོ་བཤད་ཀྱི་རེད་བ། ཨ་ནི་དམིགས་བསལ་དེའི་འགོ་ཁྲིད་དང་ད་དེ་ག་རེ་བྱེད་ལབ་ན། ད་དེ་ད་ལྟ་དེང་སང་ཉེ་ཆར་རང་ད་ལྟ་དེ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ལ་དེ་རིང་སྡིགས་ར་བཟོ་འདྲ་སྤྲད་སོང་། ཁོས་སྡིགས་ར་ག་རེ་སྤྲད་ལབ་ན། ཨ་ནི་གལ་སྲིད་ཛེ་ལན་སི་ཀི་ལ་དེ་འདྲ་བློ་ཁོག་བཟོ་ཡ་ཡིན་ན་ཨ་ནི་ང་གཉིས་བར་དེ་ཐད་ཀར་གང་ལྟར་ང་གཉིས་བར་དེ་བར་སྣང་སྒང་ལ་འཛིང་དགོས་ལབ་མཁན་དེ་འདྲའི་འགོ་ཁྲིད་ཅིག་འདུག་བ། འོ་ཁོ་གི་ངོས་ནས་ད་མདང་དགོང་དུ་སྐད་ཆ་གལ་ཆེ་བོ་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་ས་ཁུལ་བག་མུ་ལབ་མཁན་དེ་ལམ་སང་ཟ་ཐུབ་ཡས་དེ་ཧང་སང་ཁག་པོ་རེད་ཤག་ལོ་ད་རེད་བ། ད་དེ་ཁག་པོ་ཡིན་པ་ག་ལབ་ན། ཨ་ནི་ད་གང་ལྟར་ད་ལྟ་ར་ཤི་ཡའི་དམག་མི་ཚོགས་པ་དེ་འདྲ་ཝེག་ནར་ལབ་མཁན་དེ་དཔེ་ཞེ་པོ་ཤུགས་ཆེ་བོ་འཛིང་ཡས་དང་ཡང་མིན་ན་ཁོ་ཚོ་གི་འཆར་གཞི་ག་རེ་ཞིག་བཏིང་ང་ནི་དེ་ལ་བཏིང་ང་ནང་ལྟར་གྱི་དེ་འདྲ་ཅིག་འགྲོ་ཐུབ་ཀྱི་མི་འདུག་ལབ་རེད་བ། ཨ་ནི་ད་དེ་ཡང་འགྲོ་མ་ཐུབ་པའི་གནད་འགག་དེ་ག་པར་ཐུག་ཡོད་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་དཔེ་དེ་འདྲ་ཡུཀ་རེན་གྱི་ས་ཁུལ་དེ་འདྲ་བག་མུ་སྲུང་མཁན་གྱི་དེ་འདྲ་ཡུཀ་རེན་གྱི་དམག་མི་ཡོད་རེད་བ། འོ་ཁོང་ཚོ་ཧང་སང་ཞེད་སྣང་ཚ་འདུག་ལབ། ད་རྡོག་རྡོག་བཤད་པ་ན་ཨ་ནི་ཁོང་ཚོ་གི་ངོས་ནས་དཔེ་ཞེད་སྣང་ཚ་རྒོལ་ལན་སློག་གི་འདུག་ལབ་རེད་བ། ཨ་ནི་རྒོལ་ལན་སློག་པ་ཙམ་མ་ཟད་ཨ་ནི་གང་ལྟར་དེའི་ནང་ལ་ཡོད་དམག་མི་དེ་ཚོ་ལ་སྦྱོང་བརྡར་ཞེ་པོ་སྤྲད་རྒྱུ་དེ་འདྲ་རེད་ཤག་ལབ་རེད་བ། འོ་དེ་འདྲ་གི་རྒྱུ་མཚན་ཞིག་ལ་བརྟེན་བྱས་ཨ་ནི་ད་གང་ལྟར་ས་ཁུལ་བག་མུ་ལབ་མཁན་དེ་ལམ་སང་ལེན་ཐུབ་ཡས་དེ་ཧང་སང་ཁག་པོ་རེད་ཤག་གང་ལྟར་ཁོ་རང་གི་དེ་འདྲའི་གང་ལྟར་ད་ཅིག་ཕའི་གང་ལྟར་ད་འགྲེལ་བཤད་གང་ལྟར་དེ་འདྲའི་གི་གསལ་བསྒྲགས་འདྲ་བོ་བྱེད་བསྡད་འདུག་ཨ། ཨ་ནི་ད་དེའི་མཉམ་དུ་གང་ལྟར་ད་ལྟའི་ཆ་ལ་ད་དེ་ག་རེ་ཟེར་ད་དེ་ཝེག་ནར་ལབ་མཁན་ཚོགས་པ་དེའི་འགོ་ཁྲིད་དེ་ཡང་ད་ཏིས་གང་ལྟར་དེ་འདྲའི་གང་ལྟར་ར་ཤི་ཡའི་དེ་འདྲའི་གི་ད་སྤྱིར་བཏང་གཞུང་གི་དམག་མི་ཡོད་རེད་བ། འོ་ཁོང་ཚོ་ལ་གང་ལྟར་ཁོས་སྐྱོན་བརྗོད་བྱེད་རོགས་ཀྱི་འགོ་བཙུགས་ཀྱི་ཡོད་རེད་བ། ཨ་ནི་སྐྱོན་བརྗོད་ག་རེ་བྱེད་ལབ་ན། ཨ་ནི་ད་གང་ལྟར་ད་ལྟ་ར་ཤི་ཡའི་གཞུང་གི་དམག་མི་དེ་ཚོ་གི་ཞེ་དྲག་འཇོན་གྱི་མི་འདུག་མདོག་མདོག་རེད་བ། ཨ་ནི་མ་འཇོན་པའི་ཚབ་ལ་ཨ་ནི་ད་གང་ལྟར་ད་ལན་ད་ལྟ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེའི་ནང་ལ་ཞབས་འདྲེན་དཔེ་མང་པོ་བཞག་སོང་མདོག་མདོག་གང་ལྟར་དེ་འདྲའི་གང་ལྟར་ཁོ་ཡི་སྐྱོན་བརྗོད་བཟོ་རེད། ད་ལྟའི་ཆ་ལ་གང་ལྟར་ཁོ་ཡི་བྱེད་རོགས་ཅིག་ཆགས་བསྡད་འདུག་ཨ། ཨ་ནི་དམིགས་བསལ་ད་རུང་ད་ལྟ་ང་ཚོ་ག་རེ་ཟེར་ན་འདི་ཝེག་ནར་ཚོགས་པ་ལབ་མཁན་གྱི་འགོ་ཁྲིད་དེ་དང་འབྲེལ་བ་གྱི་སྐོར་ལ་ད་ཏིས་གནས་ཚུལ་གལ་ཆེ་བོ་ཞིག་གོ་ཚུལ་བ་ན། ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་ང་ཚོ་དེ་འདྲའི་གསར་ཁང་ཁ་ཤས་ནང་ལ་ཡིན་ནའང་རེད། ཡང་མིན་ད་ང་ཚོ་གནས་ཚུལ་དབྱེ་ཞིབ་པ་ཁ་ཤས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་ད་ལྟ་ཝེག་ནར་ཚོགས་པ་ལབ་མཁན་གྱི་ད་འགོ་ཁྲིད་མཐོ་ཤོས་དེ་དང་ཨ་ནི་པུ་ཏིན་གཉིས་བར་ལ་ཏིས་གང་ལྟར་ད་དཀའ་ངལ་ལས་འགོ་བཙུགས་ཡོད་ལབ་རེད། རྡོག་རྡོག་བཤད་ན་ཨ་ནི་པུ་ཏིན་གྱི་ངོས་ནས་ཨ་ནི་དེ་གི་མི་དེ་གང་ལྟར་མ་འོངས་པ་པུ་ཏིན་ལ་དཀའ་ངལ་སྤྲད་མཁན་གང་ལྟར་མི་ཅིག་ཆགས་ཀྱི་ཡིན་དེ་འདྲའི་གང་ལྟར་ད་བསམ་ཚུལ་ཟེར་པུ་ཏིན་ལ་སླེབས་ཀྱི་ཡོད་རེད་བ། འོ་དེ་འདྲའི་རྒྱུ་མཚན་ཅིག་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆ་ལ་ད་གང་ལྟར་དེ་གི་ད་ལྟ་ཝེག་ནར་ཚོགས་པའི་འགོ་ཁྲིད་དེ་དང་ཨ་ནི་པུ་ཏིན་གཉིས་ལ་གང་ལྟར་ད་ཏིས་ད་མ་འཆམ་པ་ཆགས་ཡིན་ན་རེད། ཡང་མིན་ན་ཁོ་གཉིས་ལ་དེ་འདྲའི་དཀའ་ངལ་འཕྲད་ཅིག་འགོ་བཙུགས་ཀྱི་ཡོད་རེད་ཟེར་འདྲའི་གང་ལྟར་ད་བསམ་ཚུལ་ཅིག་ཡོང་བསྡད་འདུག་བ། ཨ་ནི་དམིགས་བསལ་དཔེར་ན་ཆ་བཞག་པ་ན་ད་ལྟ་སྤྱིར་བཏང་དེ་ལྟ་ཝེག་ནར་ཚོགས་པ་ལབ་མཁན་གྱི་ད་ཚོགས་པ་བཙུགས་མཁན་གྱི་འགོ་ཁྲིད་དེ་སྔོན་མ་པུ་ཏིན་གྱི་དེར་མ་བྱན་འདྲ་བོ་ཆགས་བསྡད་ཡོད་རེད་བ། ཨ་ནི་ད་གང་ལྟར་དེ་ནས་དཀྱིལ་མ་ཅིག་ནས་གང་ལྟར་ད་ཁོ་ལ་གོ་སྐབས་དེ་འདྲ་སྤྲད་ཡིན་ན་ཡང་མིན་ན་ཁོ་ལ་ད་དེ་འདྲ་གི་ཁ་ལོ་ང་ཚོ་ཡི་ད་སྡིངས་ཆ་ཟེར་བ་མང་པོ་སྤྲད་བྱས་ཨ་ནི་མཐའ་མ་དེ་ལ་ད་གང་ལྟར་ཁོ་དེ་འདྲ་ཆགས་རེད་བ། འོ་དེ་འདྲའི་གང་ལྟར་དཀྱིལ་མ་ཅིག་ནས་ཨ་ནི་ད་ད་ལྟའི་ཆར་གང་ལྟར་ད་ཁོ་གཉིས་ཏིས་ཐུག་ཡས་ཉེན་ཁ་ཡོད་ལབ་རེད་བ། ཨ་ནི་དམིགས་བསལ་ད་དེ་ཐུག་གི་ད་གནད་འགག་ཡིན་ན་ཡང་མིན་ཐུག་གི་ཕེ་ཐུག་གི་ད་རྒྱུ་མཚན་ཅིག་ག་པར་ཐུག་ལབ་ན། ད་དེ་ད་ལྟ་དེང་སང་ཉེ་ཆར་རང་ད་ལྟ་ང་ཚོ་ཡུཀ་རེན་གྱི་ས་ཁུལ་བག་མུ་གི་འགྲམ་ད་ག་རང་ལ་ཡོད་དེ་རིང་ས་ཁུལ་སོ་ལེ་ཏར་ལབ་མཁན་དེ་རིང་ས་ཁུལ་ཅིག་ད་ག་ད་ར་ཤི་ཡ་དམག་མི་ངོས་ནས་ཟ་རེད་བ། ཨ་ནི་དམིགས་བསལ་དེ་ཟ་མཁན་དེ་ཡང་ད་ལྟ་ང་ཚོ་ག་རེ་ཟ་ད་དེ་ ཝེག་ནར་ལབ་མཁན་དེ་ཚོགས་པ་དེ་གིས་ཟ་ཡིན་ན་རོ། འོ་དེ་ཟ་ཚར་རེད་རྗེས་ལ་ཨ་ནི་གང་ལྟར་ད་དེ་ཝེག་ནར་ཚོགས་པ་ལབ་མཁན་འགོ་ཁྲིད་དེ་གི་ཏིག་མིང་དེ་ཆེ་རུ་འགྲོ་ཡ་ཡིན་ན་རེད། ཡང་མིན་ན་ཁོ་ཏིག་ཕི་ནང་ལ་ཁ་ལོ་ད་ཏིག་སྐད་གྲགས་ཆེ་རུ་འགྲོ་ཡོད། དེ་འདྲའི་གང་ལྟར་ད་ཕའི་གནས་སྟངས་ཤིག་སླེབས་པ་ལ་བརྟེན་བྱས་ཨ་ནི་པུ་ཏིན་ཡིན་ན་ད་གང་ལྟར་ཁོ་ལ་ཏིག་ལྟ་སྟངས་དེ་འགྱུར་བ་འགྲོ་དགོས་དེ་རིགས་ཀྱི་གནད་འགག་ཞིག་ཐུག་ཡོད་ལ་རེད་བ། ད་དེ་ཡང་དཔེར་ན་ཆ་བཞག་པ་ན་ཨ་ནི་ཁ་སང་ཉི་མ་དེ་འདྲ་དེ་ག་རེ་ཟ། ད་དེ་ས་ཁུལ་སོ་ལེ་ཏོ་ལབ་མཁན་ཟ་ཚར་རེད་རྗེས་ད་ག་རང་ལ་ཨ་ནི་པུ་ཏིན་གྱིས་དེ་རིགས་ཀྱི་གཏམ་བཤད་བཟོ་འདྲ་བྱས་ན་རེད། ཡང་མིན་ན་པུ་ཏིན་གྱི་ངོས་ནས་པ་ད་གང་ལྟར་ད་དེ་ག་རེ་ཟ་ས་ཁུལ་སོ་ལེ་ཏོ་ཟ་ཚར་རེད་རྗེས་ལ་དེ་འདྲ་གི་ད་གང་ལྟར། ཁ་ལོ་ད་ང་ཚོ་གི་ཐུགས་རྗེ་གནང་ལ་དེ་རིང་གི་སྐད་ཆ་བཤད་དེ་ཚོ་ནང་ལ་ཨ་ནི་དེ་ལྟ་ཝེག་ནར་ཚོགས་པ་ལབ་མཁན་དང་ཨ་ནི་དེ་ལྟ་ཝེག་ནར་གི་ག་རེ་ཟ་དེ་ཚོགས་པ་གི་འགོ་ཁྲིད་དེ་ཚོ་གི་མིང་རྩ་བ་ཉིད་ལབ་ཡོད་མ་རེད་ད་རོ། ཨ་ནི་དེ་གི་ཚབ་ལ་ག་ད་སྤྱིར་བཏང་གི་དེ་རེད་ད་ང་ཚོ་ར་ཤི་ཡའི་ད་དམག་མི་ཡིན་ན་རེད། ཡང་མིན་ན་ད་ག་ད་ཁྱོན་ཡོངས་ནས་ད་ག་ད་ཚང་མ་གི་རྗེས་རེད་དོ་དེ་འདྲ་ཅིག་མ་གཏོགས་ཨ་ནི་དམིགས་སུ་བཀར་བྱས་ཝེག་ནར་ཚོགས་པ་དང་ཨ་ནི་ཝེག་ནར་ཚོགས་པའི་འགོ་ཁྲིད་དེ་གི་ག་ད་རྗེས་རེད་དོ་དེ་རིགས་སྐད་ཆ་ཅིག་རྩ་བ་ཉིད་ལབ་ཡོད་མ་རེད་བ། འོ་དེ་ཚོའི་སྐབས་ལ་ནི་ད་གང་ལྟར་པུ་ཏིན་གྱི་ངོས་ནས་ད་ཏིས་འགྱུར་བ་བཏང་ཡ་ཡིན་ན་རེད། ཡང་མིན་ན་པུ་ཏིན་གྱི་ངོས་ནས་ཨ་ནི་ཁོ་ལ་ཏིས་མཐོང་སྤྲད་རེད། ད་གང་ལྟར་དཔེར་ན་ཏིས་གང་ལྟར་མཚམས་བཞག་གི་ཡོད་པའི་དེ་འདྲའི་གང་ལྟར་གནས་ཚུལ་ཅིག་ཡོང་བསྡད་ཡོད་རེད་བ། ཨ་ནི་དེའི་མཉམ་དུ་རིང་ཡང་ང་ཚོ་ག་རེ་ཟ་དེ་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་འདུག་ལབ་ན། ད་དེ་དེང་སང་ཉེ་ཆར་ད་ལྟ་ང་ཚོ་ག་རེ་ཟ་ད་ལྟ་ར་ཤི་ཡའི་ད་ལྟ་གང་ལྟར་དམག་དཔོན་ནང་ལ་འགྱུར་བ་ཤུགས་ཆེ་བོ་ཞིག་བཏང་སོང་རེད་བ། ད་དེ་ཡང་ད་ལྟ་དམག་དཔོན་ཞེད་སྣང་ཚ་ཞེ་བོ་ཞིག་གང་ལྟར་ད་དཔེ་དེ་དམག་ལ་ཉམས་མྱོང་ཞེ་ཡོད་ད་མ་ཏིས་ཞེད་སྣང་ཚ་བོ་ཞིག་ཁ་སང་ཉི་མ་བཏང་རྒྱུ་དེ་ཨ་ནི་རྗེས་ལ་འགྱུར་བ་བཏང་སོང་ཨ། འོ་དེ་འགྱུར་བ་བཏང་ང་དེ་ཡང་ད་དོ་དོ་ཤོད་པ་ཐད་ཀར་དེ་ད་ཝེག་ནར་ཚོགས་པའི་འགོ་ཁྲིད་དེ་ཚོ་འབྲེལ་བ་ཆགས་ཀྱི་ལ་རེད་བ། ད་དེ་ཡང་ད་ཝེག་ནར་ཚོགས་པ་གི་འགོ་ཁྲིད་དེ་དང་ཨ་ནི་ཁ་སང་ཉི་མ་དམག་དཔོན་ད་ཞེད་སྣང་ཚ་བོ་གཉིས་དེ་ཏིས་ཁོ་གཉིས་ཉེ་བོ་ཡིན་ལ་རེད་བ། འོ་དེ་འདྲའི་རྒྱུ་མཚན་ཅིག་ལ་བརྟེན་བྱས་ཨ་ནི་གང་ལྟར་པུ་ཏིན་གྱིས་ནས་ད་དེ་གི་ཝེག་ནར་ཚོགས་པ་ཉེ་བོ་གི་འགོ་ཁྲིད་དེ་དམག་དཔོན་དེ་འགྱུར་བ་བཏང་རྗེས་ཨ་ནི་དམག་དཔོན་ཏིས་ད་ལྟ་གི་ར་ཤི་ཡའི་བདེ་སྲུང་བཀའ་བློན་ད་ནི་སར་གི་ཤོ་གུ་ཡོད་རེད་བ། ཨ་ནི་ཤོ་གུ་ལ་ཉེ་བོ་ཡོད་རྒྱུ་དེ་འདྲ་གི་དམག་དཔོན་ཞིག་བདམས་ཡོད་རེད་བ། འོ་དེ་འདྲ་གི་རྒྱུ་མཚན་ཅིག་བརྟེན་རྗེས་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟའི་ཆ་ལ་ཕེབས་ད་ལྟ་ར་ཤི་ཡའི་ནང་ལ་ཨ་ནི་ཝེག་ནར་ཚོགས་པ་གི་འགོ་ཁྲིད་དེ་གི་མིང་དེ་གཅིག་ཏིག་ཆེ་རུ་འགྲོ་ཡ་ཡིན་ན་རེད། ཡང་མིན་ན་ད་ལྟ་ཝེག་ནར་ཚོགས་པ་ལབ་མཁན་གྱི་དམག་མི་དེ་གི་ཏིས་ཕེ་རྒྱལ་ཁ་བཟོ་ར་ལེན་ཡ་དང་ཡང་མིན་ན་ཁོང་ཚོ་ཁེངས་ནས་ཏིས་ད་ལྟ་ར་ཤི་ཡའི་གཞུང་གི་དམག་མི་བྱེད་མ་ཐུབ་ཁོང་ཚོ་བྱེད་ཐུབ་ཡས་གང་ལྟར་དེ་འདྲ་གི་གནད་འགག་ཞིག་ལ་བརྟེན་རྗེས་ཨ་ནི་བརྒྱ་ཆ་100་མ་འོངས་པ་གང་ལྟར་ད་པུ་ཏིན་ལ་ཉེན་ཁ་ཞིག་མཐོང་རྗེས་ཨ་ནི་ད་ལྟའི་ཆར་དེ་འདྲའི་གང་ལྟར་ད་དཔེ་འགྱུར་བ་ཞིག་སླེབས་ཡ་ལ་རེད་བ། ཨ་ནི་དམིགས་བསལ་ད་རུང་ད་ལྟ་ང་ཚོ་གནས་ཚུལ་དབྱེ་ཞིབ་པ་ཁ་ཤས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་གལ་སྲིད་ད་ལན་ད་ལྟ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་ད་ཏིས་ཕེ་དེ་མཇུག་སྒྲིལ་ཏེ་ཏིས་ཁ་ལ་ཁྱད་མཚར་བོ་རེད། ཁྱད་མཚར་བོ་རེད། ཏིས་གང་ལྟར་ར་ཤི་ཡ་ལ་གྱོང་གུན་ཞེ་པོ་རག་ཡ་དང་ཡང་མིན་ན་ར་ཤི་ཡ་ལ་ཕམ་ཁ་ཞེ་པོ་རག་ཡ་དེ་འདྲ་ཅིག་གནད་འགག་ནས་མཇུག་སྒྲིལ་བ་ན་བརྒྱ་ཆ་100་ད་དེ་ཝེག་ནར་ཚོགས་པ་འགོ་ཁྲིད་དེ་གང་ལྟར་ད་པུ་ཏིན་མགོ་རྟིང་སློག་ཡ་ན་དེ་འདྲ་གི་བྱེད་ཡས་ཀྱི་འཆར་གཞི་བཟོ་འདྲ་ཅིག་ད་ལྟའི་ཆ་ལ་ཡ་རེད་དོ་དོ་གང་ལྟར་དེ་རིང་སྐད་ཆ་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟའི་ཆ་ལ་ཕེ་ད་ལྟ་ད་ཝེག་ནར་གྱི་ཚོགས་པའི་འགོ་ཁྲིད་དང་ཡང་པུ་ཏིན་གཉིས་ལ་ཏིས་གང་ལྟར་དཀའ་ངལ་ཞིག་ཡོད་པའི་དེ་འདྲའི་གནས་ཚུལ་ཞིག་ཡོང་གི་འདུག་བ། ད་ཡིན་ན་ངའི་གནས་ཚུལ་གྱི་དཀའ་ངལ་དེ་ག་འདྲ་ཞིག་ལ་འགྲོ་གི་མེད་ཚུལ་ཨ་ནི་ད་ང་ཚོ་སང་ཉིན་གནངས་ཉིན་སུ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ཡང་ང་ཚོ་ད་ལྟ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་འདི་ད་ལྟ་དེང་སང་ཉེ་ཆར་ད་ལྟ་ང་ཚོ་སྤྱི་ཟླ་2་པ་གི་ཚེས་ད་ལྟ་ད་ང་ཚོ་9་8་9་10་དེ་ཚོ་ནང་ལ་ད་ལྟ་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དེ་ཕར་ད་ལྟ་ང་ཚོ་ཡུ་རོབ་ནང་ལ་འགྲོ། ཨ་ནི་ཕར་ད་ལྟ་ཡུ་རོབ་ནང་ལ་ཡོད་རྒྱུ་དེ་རིགས་ཀྱི་གནད་ཡོད་ཀྱི་དཔོན་རིགས་ཡིན་ན་ཡང་མིན་འགོ་ཁྲིད་མང་པོ་ཞེ་བོ་ཞིག་ཐུག་བྱས་ཨ་ནི་ཁོང་ཚོ་བགྲོ་གླེང་དང་ད་གྲོས་མོལ་མང་པོ་ཞེ་བོ་ཞིག་བྱས། ཨ་ནི་ད་གྲོས་མོལ་བྱས་ཚར་རེད་རྗེས་ལ་གང་ལྟར་ད་ཡུ་རོབ་ཀྱི་ད་ཡུ་རོབ་ཁྱོན་ཡོངས་ཡིན་ན་ཡང་མིན་ད་ཡུ་རོབ་ཀྱི་གང་ལྟར་རྒྱལ་ཁབ་ག་ལ་གང་འཚམ་ཅིག་ཕར་ད་ཡུཀ་རེན་ལ་གང་ལྟར་དེ་རིགས་རྒྱབ་སྐྱོར་བྱེད་ཡས་ཡིན་པའི་དེ་རིགས་ཀྱི་ད་གང་ལྟར་གསལ་བསྒྲགས་བཟོ་འདྲ་ཞིག་བྱས་སོང་ང་། ཨ་ནི་དེ་བྱས་ཚར་རེད་རྗེས་ད་ག་ལ་གང་ལྟར་ར་ཤི་ཡའི་ངོས་ནས་དེ་ལ་ཡ་ལན་དེ་ག་རེ་སྤྲད་ཀྱི་ལབ་ན། ཨ་ནི་མཐའ་མ་མྱངས་མཁན་དེ་ཨ་ནི་ཡུཀ་རེན་རེད། གང་ལྟར་ཁོང་ཚོ་གི་དེ་འདྲ་གི་ཡ་ལན་བཟོ་འདྲ་སྤྲད་སོང་ང་། འོ་དེ་སྤྲད་པ་ནང་ལྟར་གྱི་ཨ་ནི་ད་མདང་དགོང་དང་འགོ་ནས་ད་ལྟ་ད་ཕྱི་ཟླ་ད་ལྟ་ང་ཚོ་ག་རེ་ཟ་དེ་གཉིས་པ་གི་ཚེས་10་དེ་ཚོ་ནང་ལ་ཨ་ནི་ཡང་ད་ལྟ་དེ་ར་ཤི་ཡའི་ངོས་ནས་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་དེ་ཚོ་ལ་གཏོར་སྐྱོན་ཞེ་པོ་བཏང་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་གྲོང་ཁྱེར་ཆེ་ཁག་དེ་ཚོ་ནང་ལ་ཡོད་རྒྱུ་ཡི་གང་ལྟར་གློག་ཁང་དང་ཆུ་མཛོད་དེ་ཚོ་ལ་ཨ་ནི་ཁོང་ཚོ་གིས་ག་ལ་གང་འཚམ་གཏོར་སྐྱོན་བཏང་ཡོད་རེད། དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་ཡུཀ་རེན་གྱི་ད་ལྟ་དེ་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་དེ་ཡུཀ་རེན་གྱི་གྲོང་ཁྱེར་ད་ལྟ་ཛ་ཕོ་རི་ཤི་ཡ་ཡོད་རེད་བ། ཨ་ནི་ཛ་ཕོ་རི་ཤི་ཡ་ནང་ཆ་བཞག་པ་ན་གང་ལྟར་ཕའི་ནང་ལ་ཡོད་རྒྱུ་གློག་ཁང་དང་ཆུ་མཛོད་གང་ལྟར་བསྡོམས་པས་17་ཙམ་ལ་གང་ལྟར་ཁོང་ཚོ་གིས་གཏོར་སྐྱོན་བཏང་བཞག་ཡོད་རེད་བ། འོ་དེ་ཚོ་གནད་འགག་ཞིག་བརྟེན་བྱས་ད་རྡོག་རྡོག་གང་ལྟར་ར་ཤི་ཡས་ག་རེ་བྱེད་ཐབས་ཤེས་བྱེད་ལབ་ན། ཨ་ནི་ཁྱེད་ཚོ་ཡུཀ་རེན་གྱི་ངོས་ནས་སྤྱོད་པ་མཁྲེགས་པོ་ག་ཚོད་འཁྲབ་ཀྱི་ཡིན་ན་རེད། ཡང་མིན་ཁྱེད་ཚོ་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ཡས་དེ་གི་འདྲ་མ་འདྲ་ག་རེ་བྱས་པ་དེ་ལ་གཞིགས་པས་ཨ་ནི་ང་ཚོ་ར་ཤི་ཡའི་ངོས་ནས་ག་ཚོད་གོམ་པ་སོ་རྒྱག་ག་ཡས་དེ་འདྲ་གི་ད་ཅིག་ཕའི་ཁ་ལོ་ད་ཅིག་ཁ་ལོ་ད་ལམ་ཀ་སོ་ར་ཡས་འདུག་ག་འདི་རྣམ་འགྱུར་བསྟན་ཆེད་དུ་ཨ་ནི་ད་ཡང་མདང་དགོང་དང་འགོ་ནས་ཨ་ནི་ག་ལ་གང་འཚམ་གཏོར་སྐྱོན་ཤུགས་ཆེ་བོ་ཞིག་བཏང་ཡས་འདྲ་བོ་ཅིག་ཆགས་ཤག་བ། ཨ་ནི་ད་དེ་ད་རུང་འདི་གཏོར་སྐྱོན་བཏང་ཡས་ནང་ལ་ད་དེ་གནས་ཚུལ་རྙོག་དྲ་ཅན་ཅིག་ག་རེ་སླེབས་ལབ་ན། ད་དེ་ད་ལྟ་ར་ཤི་ཡའི་ངོས་ནས་ད་ལྟ་གང་འདུག་ད་མེ་ཤུགས་འཕུར་མདའ་ཡིན་ན་རེད། ཡང་མིན་ད་ལྟ་མི་མེད་གནམ་གྲུ་ཚོ་གང་ལྟར་ཡུཀ་རེན་ལ་གཞུས་རེད་བ། ཨ་ནི་དེ་གཞུ་རྒྱུ་དེ་རེད། ད་མཚོན་ཆ་གཉིས་ཅིག་རྒྱལ་ཁབ་གཞན་མ་ལ་འགྲོ་བ་རེད། ད་དཔེར་ན་འདི་གཅིག་ག་པར་འགྲོ་སོང་། གཅིག་ད་ལྟ་ཡུཀ་རེན་གྱི་ཁྱིམ་མཚེས་རྒྱལ་ཁབ་མོལ་དོ་ཝ་དང་གཅིག་ད་ལྟ་རོ་མེ་ནི་ཡ་རེད་བ། འོ་དེ་ཚོ་ནང་ལ་འགྲོ་བ་རེད། ད་ལྟ་དང་པོ་ཡུཀ་རེན་ལ་མ་ཟ་སྔོན་ལ་ཨ་ནི་དེ་ཚོ་ནང་ལ་གང་ལྟར་ད་མཚོན་ཆ་དེ་འགྲོ་བ་རེད་བ། འོ་དེ་ཚོ་ཤུགས་ལ་གང་ལྟར་ད་ག་རེ་ཡིན་ན་མིན་ན་གང་ལྟར་ར་ཤི་ཡའི་མཚོན་ཆ་དེ་ཚོ་གིས་རྒྱལ་ཁབ་གཞན་མ་གི་ས་མཚམས་དང་བརྒལ་ནས་འགྲོ་རེད་བ། འོ་དེ་གི་ཡང་ཏིག་རྙོག་དྲ་ཆགས་པ་རེད། རྙོག་དྲ་ཆགས་ལ་བརྟེན་བྱས་དཔེར་ན་མོལ་དོ་བ་ནང་ལ་ཡོད་རྒྱུ་དེ་ར་ཤི་ཡའི་དེ་གཞུང་ཚབ་ཁོ་ན་ད་མོལ་དོ་བ་གཞུང་གིས་ནས་ཚུར་སྐད་བཏང་ཡོད་རེད་བ། ཨ་ནི་སྐད་བཏང་རྗེས་གང་ལྟར་ཡིན་གཅིག་ག་ནི་དེའི་སྒང་ལ་དགོངས་དག་ཞུ་དགོས་ཡོད་ཟེར་བ། ཨ་ནི་དགོངས་དག་མ་ཞུས་པ་ན་དེ་རྩ་བ་ཡིན་ཏག་ཏག་བསྡད་མ་སོང་། དེ་ག་ཡིན་ལབ་ན་ཨ་ནི་གང་ལྟར་ད་ལྟའི་ཆར་ཁྱེད་ཚོ་ར་ཤི་ཡའི་གི་ནས་བྱེད་སྟངས་དེ་ཨ་ནི་ང་ཚོ་མོལ་དོ་བ་གི་ངོས་ནས་མོལ་དོ་བ་གི་དེ་རིགས་ཀྱི་ས་མཚམས་བརྒལ་བ་ཡིན་ན་རེད། ཡང་མ་ང་ཚོ་མོལ་དོ་བ་ལ་དེ་བཙན་འཛུལ་བྱེད་མཁན་ར་ཆགས་སོང་ཟེར་བ། འོ་དེ་ལ་གཞིགས་པའི་ཨ་ནི་ཁྱེད་ཚོ་ར་ཤི་ཡའི་ངོས་ནས་དེ་ལ་གང་ལྟར་དགོངས་དག་འདྲ་ཞུ་དགོས་ཡིན་ལབ་ནི་དེ་འདྲས་གང་ལྟར་ད་ཕན། གནས་ཚུལ་འགྱུར་བ་འདྲ་ཅིག་སླེབས་ཆགས་ཤག་རེད་བ། ཨ་ནི་ད་དེ་མཉམ་ད་ལྟ་ང་ཚོ་ག་རེ་ཟེར་ད་ལྟ་རོ་མེ་ནི་ཡའི་ངོས་ནས་ད་ཡང་ད་ལྟ་འདི་གི་ད་ལྟ་འདི་མཚོན་ཆ་ཡོང་བ་དེ་ལ་ཡང་འདི་འགྲེལ་བཤད་ལོགས་ཀ་ར་བརྒྱབ་འདུག་བ། ཨ་ནི་འགྲེལ་བཤད་ལོགས་ཀ་ག་རེ་བརྒྱབ་འདུག་ལབ་ན་ཨ་ནི་ད་དེ་འདྲ་ར་ཤི་ཡའི་མཚོན་ཆ་བཟོ་འདྲ་ཅིག་ད་ལྟ་ང་ཚོ་རོ་མེ་ནི་ཡ་ནང་ལ་ད་གང་ལྟར་སླེབས་མ་སོང་མདོག་མདོག་དེ་འདྲའི་སྐད་ཆ་ཅིག་གང་ལྟར་བཤད་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་བསལ་ད་ལྟ་ང་ཚོ་རོ་མེ་ནི་ཡ་ར་ཡང་དེ་རྙོག་དྲ་ག་རེ་ཆེ་ལབ་ན་ཨ་ནི་རོ་མེ་ནི་ཡ་དེ་ཡང་ནེ་ཊོ་གི་ཚོགས་མི་ཆགས་ཡོད་སོང་ཙང་ཨ་ནི་ཡང་རོ་མེ་ནི་ཡ་གཏོར་སྐྱོན་ཤུགས་ཆེ་བ་དང་དཀའ་ངལ་ཞེ་པོ་སྤྲད་ན་ཡང་དེ་དུས་ཁོ་ནེ་ཊོ་ལ་ཡང་ཅིག་བྱེད་མཁན་ར་ཆགས་བསྡད་རེད་བ། འོ་དེ་འདྲའི་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ཡང་གང་ལྟར་ད་མདང་དགོང་དང་དེ་འདྲའི་རྙོག་དྲ་ཅིག་གང་ལྟར་བྱུང་ཤག་རེད་བ། ད་ཡིན་ན་རོ་མེ་ནི་ཡ་གི་ངོས་ནས་ཡང་དེ་འདྲ་བྱུང་མ་སོང་མདོག་མདོག་དེ་འདྲའི་གང་ལྟར་ད་འགྲེལ་བཤད་བཟོ་འདྲ་ཅིག་རྒྱག་ཡ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའི་མིན་ན་གང་ལྟར་མདང་དགོང་དུ་ཡང་དེ་འདྲའི་ཕེ་ཏིག་ད་གནས་ཚུལ་གལ་ཆེ་བ་དང་དེ་འདྲ་ཅིག་གང་ལྟར་སླེབས་རོགས་ཅིག་ཆགས་བསྡད་ཤག་རེད་བ། དེ་བྱས་ད་དེ་མཉམ་དུ་ཡང་ང་ཚོ་གལ་ཆེ་བ་ཞིག་ག་རེ་གོ་ཚུལ་དང་ལབ་ན། ད་འདི་ད་ལྟ་ང་ཚོ་ད་ལས་ག་ཚོད་ད་ལྟ་སྤྱི་ཟླ་2་པ་གི་ད་ཚེས་24་དེ་གང་ལྟར་ད་སླེབས་འགྲོ་ཡོད་རེད་བ། ཨ་ནི་ད་ད་ལས་ད་ལྟ་སྤྱི་ཟླ་2་པ་གི་ཚེས་24་དེ་གལ་ཆེ་བ་ག་རེ་ཅན་ཆགས་ཡིན་ལབ་ན། ད་ན་ནིང་ད་ལྟ་2022་གི་སྤྱི་ཟླ་2་པ་གི་ཚེས་24་དེ་ལ་ཨ་ནི་ཡུཀ་རེན་གྱི་ད་ལྟ་ར་ཤི་ཡ་ནས་ཡུཀ་རེན་ལ་བཙན་འཛུལ་བྱས་རེད་བ། འོ་དེ་འདྲ་གི་ཉིན་མོ་གལ་ཆེ་བ་ཆགས་ལ་བརྟེན་བྱས་ཨ་ནི་ད་ད་ལས་ད་ལྟ་སྤྱི་ཟླ་2་པ་གི་ཚེས་20། ད་ལས་ད་ལྟ་2023་གི་སྤྱི་ཟླ་2་པ་གི་ཚེས་2་དེ་ཚོ་ནང་ལ་ཨ་ནི་ད་ལྟ་ཨ་རི་གི་སྲིད་འཛིན་བྷའི་ཌེན་དེ་ཨ་ནི་པོ་ལན་ནང་ལ་འགྲོ་ཡ་ཡིན་པའི་དེ་འདྲ་གི་གང་ལྟར་ཐག་གཅོད་བཟོ་འདྲ་ཞིག་བྱུང་ཤག་རེད་བ། ཨ་ནི་ཕ་གིའི་ནང་ལ་འགྲོ་ཡ་གི་རྒྱུ་མཚན་དང་གནད་འགག་དེ་ཡང་ད་གང་ལྟར་དམག་ཤོར་ཡ་གི་དེ་འདྲ་གི་ཉིན་མོ་དེ་དུས་དྲན་སྲུང་བརྩི་བྱེད་ཡ་ཡིན་ན་རེད། ཡང་མིན་དེ་སྲུང་བརྩི་བྱེད་ཡ་གི་མཉམ་དུ་ཨ་ནི་གང་ལྟར་ང་ཨ་རི་གི་ངོས་ནས་གང་ལྟར་ད་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ཡ་ཡིན་ན་རེད། ཡང་མིན་ཕར་ཡུཀ་རེན་ལ་གང་ལྟར་གདུང་སེམས་མཉམ་སྐྱེད་བྱས་ཏེ་ཨ་ནི་གང་ལྟར་ད་མུ་མཐུད་ཡས་དོ་དོ་དེ་འདྲ་རྣམ་འགྱུར་ཤུགས་ཆེ་བོ་བསྟན་ཆེད་དུ་འགྲོ་ཡི་ཡོད་དེ་གསལ་བོ་གསལ་རྐྱང་ཆགས་ཀྱི་ཡོད་རེད། ཨ་ནི་དམིགས་བསལ་ད་ལྟ་ང་ཚོ་པོ་ལན་འགྲོ་ཆ་བཞག་ཨ་ནི་ཁོ་ཡུཀ་རེན་ལ་ཁོ་ཁྱིམ་མཚེས་རྒྱལ་ཁབ་ཆགས་བསྡད་རེད། ཨ་ནི་གང་ལྟར་ཡུཀ་རེན་གྱི་སྒོ་འགྲམ་དེ་ལ་སླེབས་བསྡད་ཀྱི་རེད་བ། འོ་དེ་ཚོའི་གང་ལྟར་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ད་གང་ལྟར་ད་ལྟའི་ཆར་ཨ་རི་གི་ངོས་ནས་དེ་འདྲ་བྱས་འགྲོ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་བསལ་ད་ལྟ་ང་ཚོ་བྷའི་ཌེན་འགྲོ་ཡས་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ད་ལྟ་ང་ཚོ་ཨ་རི་གི་དེར་ད་ཕོ་བྲང་དཀར་པོའི་ད་ལྟ་ང་ཚོ་མགྲིན་ཚབ་པ་ད་ཇོན་ཀར་བི་གི་ངོས་ནས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་གང་ལྟར་ང་ཚོ་ཨ་རི་གི་ངོས་ནས་ཕར་ད་ལྟ་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཏེ་མུ་མཐུད་ཡིན་ཟེར་བ། ཨ་ནི་མུ་མཐུད་ཡིན་དེ་ད་ལྟ་གང་ལྟར་དམག་མཚམས་མ་བཞག་བར་དུ་ཡང་མིན་རྒྱལ་ཁ་དེ་མ་ཐོབ་བར་དུ་ཨ་ནི་གང་ལྟར་ང་ཚོ་ཨ་རི་གི་ངོས་ནས་རྒྱབ་སྐྱོར་དུ་བྱེད་ཀྱི་རེད་ལབ་ནས་དེ་རིང་གང་ལྟར་ད་ཕེ་ཡང་གསལ་བསྒྲགས་གལ་ཆེ་བོ་ར་བྱས་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ད་ལྟ་ཡོང་བཞིན་པའི་སྤྱི་ཟླ་2་པ་གི་ཚེས་22་དེ་ཚོ་ནང་ལ་ཨ་ནི་ཡང་ད་ལྟ་ཨ་རི་གི་སྲིད་འཛིན་བྷའི་ཌེན་ད་ལྟ་ཕར་དེ་པོ་ལན་ནང་ལ་འགྲོ། ཨ་ནི་ཕ་གི་ནང་ད་ལྟ་པོ་ལན་གྱི་སྲིད་འཛིན་སྲིད་བློན་དང་ཐུག་བྱས་ཡང་དེ་རིང་གི་གྲོས་མོལ་བཟོ་འདྲ་ཅིག་བྱས་འདྲ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་དེ་ཚོ་སྐོར་ལ་ང་ཚོ་རྗེས་ལ་ད་ལྟ་ཡ་འདྲ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ཡང་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ཐོག་ལ་ན། ད་དེ་ད་ལྟ་མདང་དགོང་དུ་བ་རང་ད་ལྟ་ང་ཚོ་སྤྱི་ཟླ་2་པ་གི་ད་ལྟ་ཚེས་ཕལ་ཆེར་9་10་དེ་ཚོ་ནང་ལ་ཡིན་ས་འདུག་བ། འོ་དེའི་སྐབས་སུ་ད་ལྟ་ང་ཚོ་ད་ལྟ་རྒྱ་གར་གྱི་དེ་རིང་གི་ད་གཞུང་གི་མི་གལ་ཆེ་ཆེ་ཡང་མ་བདེ་སྲུང་གི་ད་མི་གལ་ཆེ་ཆེ་ད་ཨ་ཇིད་དོ་ཝལ་ཡོད་བ། ཨ་ནི་ཨ་ཇིད་དོ་ཝལ་དེ་ཕར་ར་ཤི་ཡའི་ནང་ལ་འགྲོ། ཨ་ནི་ཕར་ད་ལྟ་ར་ཤི་ཡའི་ནང་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཐུག་བྱས་ཨ་ནི་ཡང་ད་ལྟ་རྒྱ་གར་དང་ད་ལྟ་དེ་ར་ཤི་ཡ་གཉིས་འབྲེལ་བ་དེ་བར་ཡང་དེ་འདྲ་གི་གྲོས་མོལ་བཟོ་འདྲ་ཡིན་ན་ཡང་མིན་ཁོ་གཉིས་དེ་ཚོ་བར་ལ་ཡང་སྐད་ཆ་བཤད་འདྲ་ཅིག་བྱུང་ཤག་རེད་བ། ཨ་ནི་དམིགས་བསལ་ཡང་དེའི་གནད་འགག་ག་རེ་བྱས་ལབ་ན་ཨ་ནི་ད་ལྟ་གི་དུས་ཚོད་དེ་ལ་ཡང་ད་ལྟ་གནས་ཚུལ་དབྱེ་ཞིབ་པ་ཡིན་ན་རེད། ཡང་མིན་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་མང་པོ་ཞེ་པོ་ཅིག་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་གང་ལྟར་ད་ལན་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་འགོ་བཙུགས་པ་ནས་བཟུང་རྗེས་ཨ་ནི་རྒྱ་གར་དང་ད་ལྟ་ར་ཤི་ཡ་གཉིས་ཀྱི་གང་ལྟར་ལོ་རྒྱུས་ཀྱི་འབྲེལ་ལམ་བྱེད་རོགས་བ། འོ་དེ་ཏིས་འགྱུར་བ་བཟོ་འདྲ་འགྲོ་གི་ཡོད་ལབ་རོགས་བ། ཨ་ནི་འགྱུར་བ་འགྲོ་ཡས་དང་ཏིས་གང་ལྟར་ད་ཏིས་ཁ་ལ་ད་སྐྱོ་བ་ཚོ་ཡང་ཏིས་དཀའ་ངལ་ཞིག་སྒང་ལ་འགྲོ་གི་འདུག་དེ་འདྲའི་གང་ལྟར་ད་འགྲེལ་བཤད་བཟོ་འདྲ་བརྒྱབ་བསྡད་རོགས་བ། འོ་དེ་འདྲའི་གི་ད་འགྲེལ་བཤད་རྒྱག་གི་དུས་ཚོད་ཅིག་སྐབས་སུ་ཨ་ནི་ཡང་དེ་འདྲའི་རྒྱ་གར་གྱི་དེ་འདྲའི་གི་ད་བདེ་སྲུང་གི་མི་གལ་ཆེ་བོ་ཞིག་ཡང་ཕར་ར་ཤི་ཡ་ནང་འགྲོ་རྗེས་ཡང་དེ་འདྲའི་ཅིག་པའི་འགྲོ་བ་ཙམ་མ་ཟད་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ཡང་ཐུག་སྐབས་སུ་ཨ་ནི་ཡང་དེའི་དུས་ཚོད་ད་རྒྱལ་ཁབ་གཉིས་ཀྱི་འབྲེལ་བ་དེ་ད་རུང་ཡིན་ན་རྦད་དེ་མཁྲེགས་པོ་ཞིག་སྒང་ལ་དེ་ཐོག་གང་ལྟར་དེར་བརྟེན་གསལ་བོ་གསལ་རྐྱང་ཆགས་ཀྱི་རེད་བ། ཨ་ནི་དམིགས་བསལ་ཁོ་གཉིས་ཕར་ཐུག་ཚར་རེ་རྗེས་ན་གང་ལྟར་ཁོ་གཉིས་ཀྱི་ད་མཉམ་དུ་ཁྱབ་གསལ་བསྒྲགས་བཟོ་འདྲ་ག་རེ་བྱས་ལབ་ན་ཨ་ནི་གང་ལྟར་རྒྱ་གར་དང་ད་ལྟ་ར་ཤི་ཡ་གཉིས་དེ་གང་ལྟར་ད་མཉམ་རུབ་ཀྱི་ཐོག་ནས་ལས་ཀ་རྦད་དེ་གང་མང་མང་བྱས་རེད་བ། ཨ་ནི་ལས་ཀ་དེ་ཚོ་ཡང་རྦད་དེ་ད་བདེ་སྲུང་གི་སྒང་ནས་ཡིན་ན་རེད། ཨ་ནི་ཚོང་གི་སྒང་ནས་ད་གང་ལྟར་ཤུགས་ཆེ་བོ་བྱས་ཡིན་པའི་དེ་འདྲའི་གང་ལྟར་ད་ཁྱབ་བསྒྲགས་བཟོ་འདྲ་བྱས་རེད་བ། ཨ་ནི་དམིགས་བསལ་ད་ལྟ་ང་ཚོ་ད་ལྟ་ར་ཤི་ཡའི་ནང་ལ་ཡོད་དེ་རིང་དམག་གི་གནམ་གྲུ་ད་ཞེད་སྣང་ཚ་བོ་ཡིན་ན་རེད། ཡང་མ་རེད་ད་ལྟ་གི་དུས་ཚོད་དེ་ལ་ད་ལྟ་ར་ཤི་ཡའི་ནང་ལ་ཡང་ཏིས་ཁོ་དམག་གི་གནམ་གྲུ་ནང་ལ་ཁོ་ཡང་ང་ཚོ་མི་རབས་འགྲོ་མང་པོ་ཞིག་འདུག་ད་ལྟ་ཕའི་ཊར་ཇེ་ཊི་ཚོ་ཇེ་ནེ་རེ་ཤན་མང་པོ་འདུག་བ། འོ་དེ་འདྲ་གི་ད་མི་རབས་གསར་ཤོས་རེ་བཟོ་ཡ་དེ་ལ་ཨ་ནི་ཡང་རྒྱ་གར་མཉམ་དུ་དེ་འདྲའི་བཟོ་ཡ་ཡིན་པའི་དེ་འདྲའི་གང་ལྟར་ད་ཁོ་ཚོ་གི་གྲོས་འཆར་བཟོ་འདྲ་ཅིག་གང་ལྟར་ཕེ་ཡ་ན་བྱུང་ཡོད་པའི་དེ་འདྲའི་གི་ད་གནས་ཚུལ་འདྲ་བོ་ཅིག་བྱུང་ཤག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ན་ཡང་མདང་དགོང་དུ་ད་ལྟ་ད་རྒྱ་གར་གི་དེ་འདྲའི་ད་ང་ཚོ་བདེ་སྲུང་གི་མི་སྣ་གལ་ཆེ་ཨ་ཇིད་དོ་ཝལ་ཕར་རུ་ཨ་ནི་ཕེ་ཡ་ན་ད་ལྟ་ང་ཚོ་འདི་ག་རེ་ཟེར་དེ། པུ་ཏིན་ཐུག་ཙང་གྲོས་མོལ་དེ་འདྲ་འདྲ་བོ་ཅིག་བྱུང་ཤག་རོ། དེ་བྱས་ད་དེ་མཉམ་དུ་ང་ཚོ་ད་མཐའ་མ་དེ་ལ་ད་ལྟ་ང་ཚོ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་ད་གལ་ཆེ་བ་ཞིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཡང་མདང་དགོང་དང་འགོ་ནས་ད་ལྟ་ང་ཚོ་ཨ་རི་དང་ཨ་ནི་ཡང་དབྱིན་ཇི་གཉིས་ཀྱི་ད་ལྟ་འདི་ག་རེ་ཟེར་དེ་ད་ལྟ་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་འདྲ་གི་ད་དྲ་རྒྱ་བརྒྱུད་བྱས་དེ་འདྲ་གི་ད་གསང་བ་རྐུ་མ་རྒྱག་མཁན་ཡིན་ན་རེད། ཡང་མིན་ད་ལྟ་ང་ཚོ་དྲ་རྒྱ་བརྒྱུད་བྱས་དེ་འདྲ་གི་དྲ་ཚིགས་རྐུ་མ་རྒྱག་མཁན་དེ་ར་ཡོད་རེད། ད་ང་ཚོ་དབྱིན་ཇི་སྐད་ནས་ཤོད་ན་ཧེ་ཀར་ལབ་རེད་བ། འོ་དེ་འདྲ་གི་ཚོགས་པ་གཞན་སྣ་ཚོགས་ད་ལྟ་ར་ཤི་ཡའི་ནང་ལ་ཡོད་རྒྱུ་གི་ཀྲིག་བོཊ་ལབ་མཁན། ཀྲིག་བོཊ་ལབ་མཁན་དེ་འདྲ་གི་ཚོགས་ཀྲིག་བོཊ་མ་ནི་ཝ་ལན་ལབ་མཁན་རེད་བ། འོ་དེ་འདྲ་གི་ཚོགས་པ་ཚོ་ལ་ཡང་དཔལ་འབྱོར་གྱི་ཉེས་པ་ཤུགས་ཆེ་བོ་བཏང་ཆགས་ཤག་རེད་བ། ཨ་ནི་དེ་བཏང་གི་རྒྱུ་མཚན་དེ་ཡང་ད་ཨ་ནི་ཁོ་ཚོ་གི་ངོས་ནས་གང་ལྟར་དྲ་རྒྱ་བརྒྱུད་བྱས་ད་དཔེ་གནས་ཚུལ་རྙོག་དྲ་བཟོས་ཡིན་ན་རེད། ཡང་མིན་དྲ་རྒྱ་བརྒྱུད་བྱས་དྲ་ཚིགས་རྐུ་མ་རྒྱག་ཡ། ཨ་ནི་གཞུང་ཡིག་ཆ་གལ་ཆེ་བོ་དེ་རྐུ་མ་རྒྱག་ཡ། ཨ་ནི་གཞུང་ཡིག་ཆ་ཙམ་མ་ཡིན་པ་ཨ་ནི་དེ་འདྲ་གི་ཚོང་དང་འབྲེལ་བ་ཡོད་ད་གང་ལྟར་ཡིག་ཆ་གལ་ཆེ་མང་པོ་ཞེ་པོ་ཅིག་གང་ལྟར་ཁོ་ཚོས་རྐུ་མ་རྒྱག་འདུག་ཟེར་བ། ཨ་ནི་དམིགས་བསལ་དེ་གི་ཚོགས་པ་དེ་ཡང་འཛམ་གླིང་ནང་ཚོགས་པ་གཞན་སྣ་ཁ་ཤས་ཤིག་ཡིན་ལ། དཔེར་ན་དེ་གི་ཚོགས་པ་དེ་སྔོན་མ་དེ་ལྟར་ང་ཚོ་ནད་ཡམས་དེ་ཐོན་ཚར་ཚེ་སྐབས་སུ་ཨ་ནི་དེ་ལྟར་ཨ་རིའི་ནང་ལ་དེ་འདྲ་གི་ད་ནད་ཡམས་དེ་ལ་བཀག་ཡ་ཆེད་དུ་ང་ཚོ་ད་སྨན་ཁབ་མང་པོ་བཟོ་ཡ་དེ་འདྲ་གི་ད་ཡིག་ཆ་མང་པོ་ཡོད་རེད་བ། འོ་དེ་ཚོ་ནང་ལ་ཁོ་ཚོ་རྐུ་མ་རྒྱག་ཡ་དེ་ཐབས་ཤེས་བྱེད་ཀྱི་རེད་བ། འོ་དེ་འདྲ་རྒྱུ་མཚན་ཞིག་ལ་བརྟེན་བྱས་ཨ་ནི་ཡང་ད་ལྟའི་ཆར་ད་ལྟ་ཨ་རི་དང་དབྱིན་ཇི་གཉིས་ཀྱི་ངོས་ནས་ཨ་ནི་འདི་གི་ཚོགས་པ་དེ་ལ་ཨ་ནི་ཡང་དེ་འདྲ་དཔལ་འབྱོར་གྱི་ཉེས་པ་བཏང་ཡ་འདྲ་བོ་ཅིག་ཆགས་ཤག་རེད་བ། དེ་བྱས་ད་དེ་ཡིན་དུས་མཐའ་མ་དེ་ལ་ད་ལྟ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བ་བྱུང་ད་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་ཡང་མདང་དགོང་ད་ལྟ་ང་ཚོ་ར་ཤི་ཡའི་སྲིད་ད་ལྟ་དེ་ར་ཤི་ཡའི་ཕྱི་སྲིད་དེ་ལེབ་རོབ་ཀྱི་ངོས་ནས་ཡང་དེ་སྐད་ཆ་གལ་ཆེ་བོ་བཤད་རེད་བ། ཨ་ནི་ད་དེ་ཡང་ད་ལྟ་ལེབ་རོབ་ཀྱི་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་ང་ཚོ་ར་ཤི་ཡའི་འཆར་གཞི་དེ་དམིགས་ཡུལ་ག་རེ་བཏིང་ང་དེ་གང་ལྟར་མ་འགྲུབ་བར་དུ་ཨ་ནི་ང་ཚོ་བྱེད་ཀྱི་རེད། རེད་བ། ཨ་ནི་ད་དེ་བྱེད་ཡས་ལ་ག་ད་དེ་བཀག་སྡོམ་བྱེད་མཁན་དཔེར་ན་ནུབ་ཕྱོགས་རྒྱལ་ཁབ་ཡིན་ན་རེད། ཡུཀ་རེན་སུ་བྱས་ན་ག་ད་ང་ཚོ་གི་རྩ་བ་ཉིད་ནས་མགོ་སྒུར་གྱི་མ་རེད་ལབ་ནས་དེ་རིང་སྐད་ཆ་བཤད་རེད་བ། ཨ་ནི་དེ་གི་མཉམ་དུ་གང་ལྟར་ང་ཚོ་ར་ཤི་ཡའི་བདེ་སྲུང་དང་ཨ་ནི་ར་ཤི་ཡ་ལ་རྒྱལ་ཁབ་དེ་ཡར་རྒྱས་དང་མི་མང་གི་ཆེད་དུ་ཨ་ནི་ང་ཚོ་ར་ཤི་ཡའི་ངོས་ནས་ག་རེ་ཡིན་ན་བྱེད་ཀྱི་རེད་ལབ་ནས་དེ་རིང་གི་ཡང་སྐད་ཆ་གལ་ཆེ་བོ་དང་དེ་འདྲ་གི་གསལ་བོ་འདྲ་ཅིག་ལབ་ཡ་ཆགས་ཀྱི་འདུག་རེད་བ། ཨ་ནི་དམིགས་བསལ་དེའི་སྐད་ཆ་དེ་ལབ་ཡི་སྐབས་སུ་ཡང་ཏོག་ཙམ་གང་ལྟར་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་རྒྱག་དེ་གང་ལྟར་མཚམས་བཞག་གི་རེད་མ་རེད་རྡོག་རྡོག་ཡིན་མཚམས་བཞག་གི་མ་རེད་རྡོག་རྡོག་ཡིན་ན་རེད། ཡང་མིན་དེ་རྒྱག་ག་དེ་མ་ཐུབ་བར་དུ་གང་ལྟར་ཁོང་ཚོ་གི་ད་ཐབས་ཤེས་ཚང་མ་བྱེད་ཀྱིན་འདུག་དེ་འདྲའི་གང་ལྟར་རྣམ་འགྱུར་སོགས་ཀྱི་མདང་དགོང་དུ་བལྟས་ཅིག་ཆགས་ཤག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ན་ཡང་མདང་དགོང་དུ་ད་དེ་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་ཀྱི་ངོས་ནས་ཡང་དེ་འདྲའི་སྐད་ཆ་བཟོ་བ་ཞིག་ཕེབས་ཤེས་རོགས་ཅིག་ཆགས་ཤག་རེད་བ། དེ་བྱས་ན་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ད་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་བ། དེ་བྱས་ན་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་ཚོ་ད་དེ་རིང་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་ཅིག་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་བཟོ་ཐབས་བྱས་ནས་ཨ་ནི་ཚང་མ་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་གནང་། ང་ཚོ་སང་ཉིན་ནང་མཇལ་ཡོང་། ཨ་ནི་ཚང་མ་མཇལ་དགོས་ཅིག།